ང་ཚོ་བོད་མི་རིགས་ལ་དམིགས་བསལ་གྱི་ཁྱད་ཆོས་ལྡན་པའི་ཕུལ་བྱུང་གི་རིག་གནས་དང་ལག་རྩལ་མང་པོ་ཅིག་ཡོད་པའི་ནང་ནས། དེ་རིང་ང་ཚོས་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་སྒྲ་སྙན་བཟོ་སྟངས་ཀྱི་ལག་རྩལ་དང་འགྲོ་སྟངས་དེ་ག་འདྲ་ཅིག་རེད་འདུག་ང་ཚོ་མཉམ་དུ་ཅིག་ལྟ་དགོས། ཨ་ནི་ང་ཚོའི་སྒྲ་སྙན་གྱི་ཆ་ཤས་ཆེ་ཡ་ཆེ་ཡ་ཁ་ཤས་ཤིག་ཡོད་རེད། དེ་རིང་ངས་འདུག་སེ་སྒྲིག་ཡ་སྟོན་གྱི་ཡིན། འདི་རྫ་མ་རེད་ལ། རྫ་མ་འདི་སྒང་ལ་འདུག་སེ་པར་ལོག་འདུག་སེ་རྒྱག་དགོས་རེད། པར་ལོག་འདི་ཆ་ཚང་རྒྱག་ཚར་བའི་གཞུག་གུ་ལ། ཨ་ནི་ང་ཚོ་གི་རྫ་མ་འདི་འདུག་སེ། ཨ་ནི་ང་ཚོ་འདུག་སེ་བཀོག་དགོས་རེད། ད་བཟོ་ལྟ་འདི་སྟོན་དུས་དཀའ་ལས་ཡོད་རེད། འདུག་སེ་ནི་བཟོ་ལྟ་སྟོན། འདུག་སེ་རི་མོ་སྟོན་དགོས་རེད། འདི་གི་དང་པོ་དཀྱིལ་ཚད་དེ་ཟིན། དེ་ནས་རི་མོ་གསུམ་ལ་དུམ་བུ་བཏང་། གསུམ་གསུམ་བཏང་། ཨ་ནི་དེ་ལ་དཀྱིལ་ལ་གཅིག་བྱས་ནས་ནི་རིམ་པས་བདུན་ཆགས་དགོས་རེད། ཨ་ནི་པར་ལོག་རྒྱག་དགོས་རེད་ལ། ཨ་ནི་ང་ཚོའི་སྒྲ་སྙན་གྱི་སྒང་གི་ལག་པ་ཟིན་ཡག་དེ་བཟོས་དུས་ཁ་ནས་འདི་ལ་རྟ་མགོ་ལབ་དགོས་རེད། རྟ་མགོ་ལ་ང་ཚོ་གི་འདུག་སེ་ནས་པེ་ཊརན་བྱས་ནས་ད་དཔེ་ཅིག་འདུག་སེ་བཞག་འདུག་སེ་ཕར་རི་མོ་འཐེན། ཨ་ནི་འདི་ལ་འདུག་སེ་ཨི་ཁུང་བྱས། འདི་ཆུ་ཚོད་འགྲོ་ས་རེད། འདི་ཚོ་ཕར་ཨི་ཁུང་ཕུག་དགོས་རེད། ཨི་ཁུང་ཕུག་དེ་དྲུག་དེ་ཨི་ཁུང་ཕུག་ཚར་གཞུག་གུ་ལ། འདི་དཀྱིལ་ནས་མར་བཀོག་དགོས་རེད། དེ་ཚོ་བཀོག་བྱས་ནས་ཨ་ནི་འདུག་སེ་ཆགས་དགོས་རེད། རྫ་མ་ལ་འདུག་སེ་ང་ཚོ་རྟ་མགོ་ལག་པ་ཟིན་ནས་སྒྲ་སྙན་བཏང་ས་ཅིག་ཡོད་རེད་བ། འདི་ལ་རྟ་མགོ་ལབ་དགོས་རེད། ང་རང་ཚོ་གི་འདུག་སེ་འདི་གཉིས་མཐུད་འདུག་སེ་རྒྱག་གཞུག་གུ་ལ། ཨ་ནི་ང་རང་ཚོ་གི་འདི་ཀྲིང་བླུགས་ནས་དེ་ལ་རྒྱ་གར་ལ་ཕེ་བི་ཀོལ་ལབ་ཀྱི་འདུག་ཕེ་བི་ཀོལ་འདི་བླུགས་ནས་ཆུ་ཚོད་24་སྐམ་བཅུག་དགོས་རེད། སྐམ་ཚར་བའི་རྗེས་ལ་ཨ་ནི་ང་ཚོ་འདི་བར་ལ་འདུག་སེ་དྲུད་ནས་སྐད་སྒྲ་ཡག་པོ་ཡོང་ཡ་ཆེད་དུ་འདི་དྲུད་ཀྱི་རེད། དྲུད་པའི་རྗེས་ལ་ང་ཚོ་གི་འདི་ཁ་པང་། འདི་ཁ་པང་གཡོ་ཡ་ཆེད་དུ་གྲ་སྒྲིག་བྱེད་ཀྱི་རེད། ཨ་ནི་གཡོ་ཡ་གི་སྔོན་ལ་ཐོག་མ་དེ་ལ་དེ་ནི་སེན་ཊི་མི་ཊར་5་ཙམ་འདི་མར་བཀོག་ཨ་ནི་ཁོ་རང་གི་རིང་ཐུང་འདུག་སེ་བཀོག་ནས་འདུག་སེ་བཞག་ནས་དེ་ཆུ་ཚོད་24་ཙམ་སྐམ་དགོས་རེད། འདི་ཚང་མ་ཚར་བའི་རྗེས་ལ་སྐམ་པའི་རྗེས་ལ་ཨ་ནི་ང་རང་ཚོ་གི་སྒྲ་སྙན་རྫ་མ་དང་འདི་རྟ་མགོ་ཁོ་རང་གཉིས་ཀྱི་འདྲ་མཉམ་ཆ་སྙོམས་སྙོམས་དགོས་རེད། སྙོམས་ཚར་བའི་གཞུག་ལ་ད་ག་རང་ཁ་སྒྲ་སྙན་གྱི་པགས་པ་ཟིན་ས་ཁ་དེ་གཅིག་པ་གཅིག་རྐྱང་སེན་ཊི་མི་ཊར་5་བཀོག་འདུག་སེ་ཡར་སྦྱར་དགོས་རེད། དེ་ཆུ་བུར་དེ་ང་རང་ཚོ་གི་སྒྲ་སྙན་ཁོ་རང་གི་རྟ་མགོ་དང་ཚད་གཞི་གསུམ་གཏུབ། ཨ་ནི་དེ་ནས་ཕར་བརྡར་བྱས་ནས་དེ་ནང་ལ་བླུགས། ཐང་མ་དེ་ལ་ང་ཚོ་དེ་དམ་པོ་བཏང་ཡ་དང་ཨ་ནི་ལྷུག་ལྷུག་བཏང་ཡ་ཆེད་དུ་ཨ་ནི་དེ་ཆུ་བུར་ཟེར་དགོས་རེད། རྗེས་ལ། ད་བཀོག་ས་རྒྱག་ཚང་མ་གཙང་མ་ཆགས་སོང་འགྲིག་འདུག་བསམ་པ་ཡིན་ན་ཨ་ནི་ང་ཚོ་གི་འདི་ལ་པགས་པ་གཡོ་ཐུབ་ཀྱི་ཡོད་རེད། འདི་དེ་ཚོ་ཕར་གཙང་མ་བཟོ། འདི་ཀྲིང་རྒྱག་ཚང་མ་བྱས་ན་ཅི་འདུག་སེ་ཕར་བསྡམས་ནས་ཐག་པ་གིས་བསྡམས་ནས། ཨ་ནི་ཉི་མ་མེད་པའི་ཐོག་ནས་གྲིབ་ནག་ལ་དང་རླུང་བསིལ་ནང་ལ་སྐམ་པ་ཡིན་ན་ག་ལེ་ག་ལེ་སྐམ་དུས། དཀྱིལ་ནས་སྐམ་ཟུར་ནས་ག་ལེ་ག་ལེ་ཏུས་ཏུས་སྐམ་འགྲོ་དུས་ག་ནས་ཨ་ནི་སྒྲ་མ་ཉམས་པ་དང་ཡག་པོ་ཞེ་དྲག་ཅིག་འདི་ང་ཉམས་མྱོང་བྱུང་སོང་། བོད་ལ་ཡིན་ན་ནི་ལུག་གི་རྒྱུ་མ་དང་ར་གི་རྒྱུ་མ་དེ་ཚོ་ནང་ཁ་ཤ་བཏང་ནས་འདུག་སེ་གཡོ་གི་ཡོད་རེད་གསུང་གི་འདུག་ང་ཚོ་རྒྱ་གར་ལ་ནི་འདི་འདྲས་བཏང་གི་ཡོད། ཆ་རྐྱེན་གཉིས་ཀྱི་ང་ལག་པ་ལ་འདུག་སེ་བྱས། འདི་ལ་སྒ་ལབ་དགོས་རེད་སྒ། པགས་པའི་སྒང་ལ་བཞག་ནས་ཨ་ནི་ང་ཚོ་སྒྲ་སྙན་དཀྲོལ་དུས་སྐད་སླེབས་ཡ་ཆེད་དུ་འདི་ལ་སྒ་ལབ་དགོས་རེད། ཨ་ནི་འདི་ལ་སིན་ཏི། སིན་ཏི་རེད། ཨ་ནི་ང་ཚོ་སྒྲ་སྙན་དཀྲོལ་ཡ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཅིག་ཅ་ལག་ཐུག་གི་རེད། སྐུད་པ་འདི་མར་མ་འགྲོ་ཡ་ཆེད་དུ་རྒྱུ་གུ་མ་འགྲོ་ཡ་ཆེད་དུ་ཨ་ནི་སྨྱུག་མ་མཁྲེགས་པོ་ཅིག་འདུག་སེ་དེ་ལ་བཞག་དགོས་རེད། ཁར་ནས་འདི་ང་ཚོ་ལ་འགྱིག་མཁྲེགས་པོ། འོ་འདི་ང་ཚོ་འདུག་སེ་བཏང་གི་ཡོད། འདུག་སེ་ནས་ཨ་ནི་ཆ་རྐྱེན་ཚང་དགོས་རེད། འདི་བཏང་བའི་རྗེས་ལ་ཨ་ནི་སྒྲ་སྙན་རྣམ་པ་འདུག་སེ་ཆགས་དགོས་རེད། མཇུག་ཏུ་རྒན་སྐལ་བཟང་ལགས་ཀྱིས་ང་ཚོ་བོད་པའི་གཞོན་སྐྱེས་ཚོས་རང་མི་རིགས་ཀྱི་དམིགས་བསལ་ཁྱད་ཆོས་ལྡན་པའི་སྒྲ་སྙན་བཟོ་སྟངས་ལ་འབད་བརྩོན་དང་དོ་སྣང་གནང་རོགས། གཅིག་ནས་རང་མི་རིགས་ཀྱི་ཁྱད་ཆོས་ལྡན་པའི་ལག་རྩལ་དེའི་ཐོག་ནས་རང་གི་འཚོ་བ་དཀའ་ངལ་མེད་པ་ཅིག་སྐྱེལ་ཐུབ་ཀྱི་མ་ཚད། གཉིས་ནས་གལ་ཆེ་བའི་རང་མི་རིགས་ཀྱི་རིག་གནས་ལག་རྩལ་དེ་ཡང་མི་ཉམས་རྒྱུན་འཛིན་ཐུབ་ཀྱི་རེད་ཅེས་འབོད་སྐུལ་གནང་གི་འདུག།